ད་ཁ་སང་གི་མཚམས་དེ་ཐལ་འགྱུར་གྱི་དབང་དུ་བྱས་ན་ཟེར་དེ་ནི་མ་རེད་འདུག་ད་འདི་ལ་ཡང་ད་ལྟ་འགྲེལ་སྔགས་དེ་གི་རྟགས་བསྟན་ཚུལ་གྱི་དབང་དུ་བྱས་པ་གཅིག་དང་། ཐལ་འགྱུར་གྱི་དབང་དུ་བྱས་པ་གཉིས་ཡོང་གི་ཡོད་རེད་བ། ད་རྟགས་བསྟན་ཚུལ་གྱི་དབང་དུ་བྱས་ན་ཁ་སང་གསུངས་པ་ནང་བཞིན་བྱས་ནས། རྩ་ཤེའི་ནང་དོན་དང་ཐུག་མེད་ཀྱི་རྟགས་མེད་ལ། བདག་གཅིག་ཡོད་དོན་དང་ཐུག་མེད་ཀྱི་རྟགས་སུ་མི་རུང་སྟེ། དེ་རྩོད་གཞིའི་སྟེང་དུ་གྲུབ་ན་བསྒྲུབ་བྱ་གྲུབ་དགོས་པའི་ཕྱིར། དེས་ན་ལྡོག་ཟླ་ཉིད་རྟགས་སོ་ཞེས་གསུངས་པ་རེད་བ། བྱས་ཙང་འདི་ཡིན་རང་བཞིན་གསུངས་ཙང་། སྐྱེ་བ་དོན་མེད་དང་ཐུག་མེད་ཡིན་པའི་ཕྱིར་ལབ་སོང་ན་རྩོད་གཞིའི་སྟེང་དུ་གྲུབ་ཡ་ཡོད་མ་རེད། དོན་དང་ཐུག་མེད་ཀྱི་རྟགས་མེད་ལ་ཟེར་དོ་རེད་བ། ཨ་ནི་འོ་ན་ད་བདག་གཅིག་ཡོད་ན་དོན་དང་ཐུག་མེད་རྟགས་སུ་འཇོག་དེ་ལྟར་མི་འཇོག་པའི་རྟགས་བཀོད་པ་ཡིན་ན་ཡང་དེ་ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་བ་ཡོད་རེད་གསུང་གི་ཡོད་རེད་བ། བྱས་དེ་ལ་ཡང་ང་ཚོ་ཡང་རྩོད་པ་ཞིག་རྩོད་དུས་སྐབས་ལ་དྲང་ངེས་ཁ་ཐུག་ལ་ད་ལྟ་ཐེག་བསྡུས་ཀྱི་སེམས་ཙམ་པའི་ལུགས་ལ་ཡང་ཕྱི་དོན་འགོག་པའི་རིགས་པ་གསུམ་གྱི་ནང་ལ་ཡང་ཀུན་བརྟགས་རང་གི་མཚན་ཉིད་གྲུབ་པ་འགོག་པའི་རིགས་པ་གསུམ་གྱི་ནང་ལ་ཡང་མིང་གི་སྔ་རོལ་བློ་མེད་ཕྱིར། མིང་ཡོད་བཞིན་དུ་མ་ཡིན་དེ་ཡི་བདག་ཉིད་བདག་འབྲས་འགལ་བ་འགྲུབ་པར་འགྱུར་ཞེས་པའི་སྐབས་ལ་ཡང་ད་ལྟ་མིང་གི་སྔ་རོལ་བློ་མེད་ཕྱིར་ཟེར་དུ་སྦྱོར་བ་བཀོད་ཡོང་དུས་སྐབས་ལ། ལྟོ་ལྡིར་བ་ཆོས་ཅན་ལ་བུམ་པ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་བྱ་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། དེ་ལྟར་གྲུབ་ན་འཇུག་བྱ་རང་གི་མཚན་ཉིད་གྲུབ་ན་མིང་གི་སྔ་རོལ་བློ་འབྱུང་དགོས་པ་དེ་ལྟར་མི་འབྱུང་བའི་ཕྱིར་ན་རིགས་པ་གསུམ་དེ་བཀོད་ཡོད་རེད། ཅེས་དེ་རིགས་པ་དེ་རིགས་པ་ཡང་དག་ཡིན་པར་ཐལ། རིགས་པ་ཡང་དག་ཡིན་ན་རྟགས་ཡང་དག་ཡིན་པར་ཐལ། རྟགས་ཡང་དག་མ་ཡིན་པར་ད་ལྟ་འདི་དང་ཅི་བྱེད་པ་རོ། ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་བ་ཡོད་པའི་ཕྱིར། འོ་དེ། བྱས་ཙང་དེ་ཡིན་པ་ཡིན་དུས་སྐབས་ལ་རིགས་པ་ཡང་དག་དང་རྟགས་ཡང་དག་གཉིས་ལ་མུ་གསུམ་འབྲེལ་ཡ་དེ་འདྲ་ཡོང་གི་འདུག་བ། རྟགས་ཡང་དག་ཡིན་ན་རིགས་པ་ཡང་དག་ཡིན་པས་ཁྱབ། རིགས་པ་ཡང་དག་ཡིན་ན་རྟགས་ཡང་དག་ཡིན་པས་ཁྱབ་ཀྱི་མ་རེད། ད་དེ་འདྲ་གི་རིགས་པ་ཚང་མ་དེ་རིགས་པ་ཡང་དག་ཙམ་རེད་མ་གཏོགས་རྟགས་ཡང་དག་རེད་ཀྱི་མ་རེད། ཁོ་ཚུལ་གསུམ་ཚད་མས་གྲུབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་གི་ཡང་དོགས་གཅོད་གནང་གི་འདུག་བ། ད་དེ་ན་ལྡོག་ཟླ་ཉིད་རྟགས། ད་འོ་ན་རྟགས་བཀོད་ན་སྐྱེ་བ་དོན་བྱེད་དང་ཐོགས་བཅས་ཡིན་པའི་རྟགས་ལྡོག་ནས་བཀོད་དགོས་རེད་གསུང་གི་ཡོད་རེད་བ། ད་དེ་བཀོད་ཡོང་དུས་སྐབས་ལ་ཡང་བྱས་ཙང་རྟགས་ལྡོག་ན་དངོས་ཟླས་ཀྱི་དམ་བཅའ་ཡང་ལྡོག་དགོས་ཏེ་མཚུངས་པའི་ཕྱིར་ལབ་པ་རེད། བྱས་ཙང་དངོས་ཟླས་ཀྱི་རྟགས་ལྡོག་ན་དངོས་ཟླས་ཀྱི་དམ་བཅའ་ཡང་ལྡོག་དགོས་ཏེ་མཚུངས་པའི་ཕྱིར། ད་མཚུངས་པ་དེ་ལ་ཡང་ཁ་སང་ཞུ་བ་ནང་བཞིན་བྱས་ནས་རྒྱུ་མཚན་མཚུངས་པ་སྒྲུབ་སྟངས་གཅིག་དང་ཡང་སྟོང་ཐུན་ནང་ལོགས་ལ་ཡང་ཕན་ཚུན་མཚུངས་པ་ཟེར་བ་འདུག་སེ་བྱས་ནས་ཡང་གསུང་ཚུལ་མི་འདྲ་གཉིས་འདྲ་ཞིག་སླེབས་ཀྱི་འདུག་བ། ཡང་ད་འདུག་སེ་བྱས། བྱས་ཙང་དེ་ལ་ཡང་ད་ལྟ་ང་ཚོ་དེ། བྱས་ཙང་རྟགས་ཡང་དག་དེ་ད་ག་ཟེར་དགོས་རེད། སྐྱེ་བ་དོན་བྱེད་དང་ཐོགས་བཅས་ཡིན་པའི་ཕྱིར་རྟགས་ཡང་དག་ཡིན་ལབ་པ་ཡིན་ན་རྟགས་ཡང་དག་མ་ཡིན་པ་དེ་ཡ་གི་དང་མ་ལེགས་ལྡན་གྱིས་ཁོ་རང་གིས་བྱས་དེ་ནས་ག་ཟེར་དགོས་མི་རིགས་ཏེ། འདི་ལ་ཁ་ཅིག་ལབ་པ་རེད་བ། འདི་ལ་ཁ་ཅིག་དེ་ནི་རིགས་པ་མ་ཡིན། གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་གསུངས་པ། གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་གསུངས་པ་མ་ཡིན་པར་ཐལ། གཏན་ཚིགས་དང་དཔེ་བརྗོད་པའི་ཕྱིར་དེ་ལྡོག་ཟླ་ཉིད་རྟགས་ཡིན་པ་དེ་འགྲེལ་ངག་དེ་གིས་བསྟན་པའི་ཕྱིར་བརྗོད་པའི་ཕྱིར། འོ་འདུག་སེ་བཏང་དགོས་རེད་བ། གཏན་ཚིགས་དང་དཔེ་བརྗོད་ཨ་ད་དེ་ན་ལྡོག་ཟླ་ཉིད་རྟགས་སོ། ཞེས་གསུངས་པའི་ཕྱིར་དུ། ད་འོ་ན་ཕྱི་ནང་དངོས་པོ་ཞིག་བདག་ལས་མི་སྐྱེ་སྐྱེ་བ་དོན་བྱེད་དང་ཐོགས་བཅས་ཡིན་པའི་ཕྱིར་རྟགས་ཡང་དག་མ་ཡིན་ལབ་ན་དེ་ཚུལ་གསུམ་ག་རེ་གྲུབ་ཀྱི་མ་རེད། འོ་དེ་འདྲའི་གི་ཡང་དོགས་གཅོད་གནང་གི་འདུག་བ། ད་ཡང་དེ་ལ་ཡང་ད་ལྟ་དངོས་ཟླས་ཀྱི་རྟགས་ལྡོག་པ་ནང་བཞིན་དངོས་གཞི་དམ་བཅའ་ལྡོག་ཡ་ཡོད་མ་རེད། ལྡོག་ཚུལ་ག་རེ་ཟེར་ན་བདག་སྐྱེ་རྣམ་པར་བཅད་ཙམ་གཞན་པའི་སྐྱེ་བ་ཅིག་འཕངས་བྱས་ནས་འོ་ད་དེ་ལྡོག་དགོས་རེད། དེ་བཞག་དགོས་རེད། དེ་བཞག་པ་ཡིན་ན། དེ་མ་ཡིན་ག་རོ། བདག་སྐྱེ་རྣམ་པར་བཅད་ཙམ་གཞན་པའི་སྐྱེ་བ་དེ་མ་ཡིན་ག་རོ། བདག་སྐྱེ་མེད་པར་སྒྲུབ་པའི་རྟགས་ཀྱི་བསྒྲུབ་བྱ་དེ་ལ་མེད་དགག་ཡིན་པས་ཁྱབ་པ་དེ་ཀླུ་སྒྲུབ་ཀྱི་གྲུབ་མཐའ་རོ། བྱས་ན་དེ་བཞག་པ་ཡིན་ན་ཀླུ་སྒྲུབ་གྲུབ་མཐའ་དང་འགལ་འགྲོ་གི་འདུག་འོ་འདུག་སེ་བྱས་ནས་རྩོད་པ་ཡོང་བ་རེད། བྱས་ན་དངོས་པོ་ནི་བདག་སྐྱེ་མ་ཡིན་པར་སྒྲུབ་པའི་བསྒྲུབ་བྱ་ཡིན་ན་མེད་དགག་ཡིན་དགོས་པས་ཀླུ་སྒྲུབ་ཀྱི་གྲུབ་མཐའ་དང་འགལ་ལོ་ཞེས་སྐྱོན་སྨྲ་ཞིང་། འོ་འདི་བར་དུ་ང་ཚོ་རྟགས་བསྟན་ཚུལ་གྱི་དབང་དུ་བྱས་ཚུལ་ད་ཁ་སང་ཞུས་ཚར་བ་བྱས། ད་ཐལ་འགྱུར་གྱི་དབང་དུ་བྱས་ན་ཡང་ཟེར། ད་འགྲེལ་ངག་འདི་གི་ཐལ་འགྱུར་བསྟན་ཚུལ་གྱི་དབང་དུ་བྱས་ན་ད་ཡང་ཐལ་འགྱུར་བསྟན་པ་ཡིན། ཐལ་འགྱུར་ག་འདྲ་བསྟན་དགོས་རེད། དེ་གི་དེ་ནི་ག་རེ་ཟེར་དགོས་རེད། ཐལ་བའི་ལྡོག་དོན་རྟགས་ཡང་དག་ཆགས་ཀྱི་རེད་ཆགས་ཀྱི་མ་རེད། ཆགས་པ་ཡིན་ན་ད་གིན་གོང་དུ་བྱས་པ་ནང་བཞིན་བྱས་ནས་ཀླུ་སྒྲུབ་གྲུབ་མཐའ་དང་འགལ་འགྲོ་གི་འདུག་ད་རྩོད་པ་གཅིག་པ་རེད་བ། འགྲོ་སྟངས་གཅིག་པ་འདྲ་ཅིག་རེད་བ། ཐལ་འགྱུར་གྱི་དབང་དུ་བྱས་ན་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་ཞེས་སོགས་ཀྱི་དངོས་པོ་རྣམས་ཆོས་ཅན། སྐྱེ་བ་དོན་མེད་དུ་ཐལ། རང་རྒྱུ་དུས་སུ་གྲུབ་སྲིད་པའི་ཕྱིར་ཞེས་པ་དང་། སྐྱེ་བ་ཐུག་མེད་དུ་ཐལ། རང་རྒྱུ་དུས་སུ་གྲུབ་སྲིད་པའི་ཕྱིར་ཞེས་པའི་ཐལ་འགྱུར་གཉིས་བསྟན་པར་ཐལ། ད་ཐལ་འགྱུར་འཕངས་པ་ཡིན་ན། འགྲེལ་ངག་འདི་གིས་ཐལ་འགྱུར་འཕངས་པ་ཡིན་ན་ད་དེ་གཉིས་མ་གཏོགས་འགྲོ་ས་མི་འདུག་ཅེས། རང་རྒྱུ་དུས་སུ་གྲུབ་ཟིན་པར་ཐལ། ག་ཟེར། སྐྱེ་བ་དོན་མེད་དང་ཐུག་མེད་ཡིན་པར་ཐལ། རང་རྒྱུ་དུས་སུ་གྲུབ་ཟིན་པའི་ཞེས་པའི་ཐལ་འགྱུར་གཉིས་པོ་དེ་གཉིས་མ་གཏོགས་འགྲོ་ས་མེད། ད་དེ་གཉིས་འོས་མེད་ཀྱི་གྲུབ་པ་འདྲ་ཅིག་དེ་བཞག་པ་ཡིན་ན། འདིར་གྲངས་ཅན་གྱི་བདག་སྐྱེ་ཁས་བླངས་པ་ལ་འཕེན་འགྱུར་ཐལ་འགྱུར་ཞེས་ནས་བསྟན། ཐལ་འགྱུར་དེ་ཉིད་ལས་སྐྱེས་པའི་ཐལ་འགྱུར་གཏན་ཚིགས་ཀྱིས་མ་མཐུན་པའི་ཕྱིར་རོ། འདོད་ན་གསུངས། ཚིག་འདི་ཡིས་སྐྱེ་བ་དོན་བྱེད་དང་ཐོགས་བཅས་དངོས་པོ་ནི་བདག་སྐྱེ་བདག་ལས་མི་སྐྱེ་བར་སྒྲུབ་པའི་རྟགས་ཡང་དག་ཡིན་བསྟན་པར་ཐལ། ད་དེ་འགྲེལ་ངག་གི་འཕངས་ཡག་གི་ཐལ་འགྱུར་དེ་གཉིས་པོ་ཡིན་ན་ཐལ་འགྱུར་དེ་གི་ལྡོག་དོན་ལ་བཀོད་ཡོང་དུས་ད་གིན་སྐྱེ་བ་རང་བཞིན་ན་དངོས་པོ་བདག་ལས་མི་སྐྱེ་སྟེ་སྐྱེ་བ་དོན་བྱེད་ཡིན་པའི་ཕྱིར། སྐྱེ་བ་ཐོགས་བཅས་ཡིན་པའི་ཕྱིར་རྟགས་ཡང་དག་དེ་གཉིས་འཕངས་པར་ཐལ། ད་ལྡོག་དོན་ཉིད་རྟགས་སུ་ཡང་དོན་དག་གཅིག་པ་རེད་བ། འདོད་པ་གང་ཞིག་ཐལ་འགྱུར་བསྟན་པར་འདོད་པ་གང་ཞིག་ཐལ་འགྱུར་གཉིས་ཀྱི་ལྡོག་དོན་ཁས་ལེན་དགོས་པའི་ཕྱིར། འོ་ན་དེ་ལྡོག་དོན་ཚུལ་གསུམ་གྱི་རྟགས་ཀྱི་རྣམ་གཞག་ཁས་ལེན་དགོས་པའི་ཕྱིར་ལབ་དགོས་རེད་བ། འདོད་ན་ཀླུ་སྒྲུབ་གྲུབ་མཐའ་དང་འགལ་བ་སྔར་བཞིན་ནོ་ཞེས་ཟེར། ད་དེ་རྟགས་ཡང་དག་བཞག་གི་ཡིན་ན་འགྲིག་གི་མ་རེད་བ། དེ་བཞག་པ་ཡིན་ན་ད་གིན་ལབ་པ་ནི་རྟགས་དེ་ནི་བསྒྲུབ་བྱའི་ཆོས་ཡང་ལྡོག་དགོས་རེད། བསྒྲུབ་བྱའི་ཆོས་ལྡོག་ཡོང་དུས་སྒང་ལ་བདག་སྐྱེ་རྣམ་པར་བཅད་ཙམ་གཞན་པའི་སྐྱེ་བ་ཅིག་བསྒྲུབ་བྱའི་ཆོས་ལ་འཕངས་ཡོང་གི་འདུག་དེ་བཞག་སོང་ན་དེ་མ་ཡིན་ག་རེད་བ། ཞེས་ཀླུ་སྒྲུབ་ཀྱི་བདག་སྐྱེ་མེད་པར་སྒྲུབ་པའི་རྟགས་ཀྱི་བསྒྲུབ་བྱ་དེ་ལ་ མེད་དགག་ཡིན་པས་ཁྱབ་ཀྱི་ཡོད་ཅེ་ན་དེ་དང་འགལ་འགྲོ་གི་འདུག་ཅེས་ཟེར་རོ། ད་རྟགས་བསྟན་ཚུལ་གྱི་དབང་དུ་བྱས་པ་དང་ཐལ་འགྱུར་གཏན་ཚིགས་ཀྱི་དབང་དུ་བྱས་པ་གཉིས་ཡིན། ད་དེ་གཉིས་ཀ་དེ་འདྲེས་པ་ཞིག་ད་འདི་ཁ་ཐོག་ལ་ཡ་སྟོང་ཐུན་ཆེ་བ་གི་རྗེས་འབྲང་ཁ་ཅིག་གི་རྩོད་པ་བཅས་དང་། དེ་ནས་ད་ལྟ་སྟོང་ཐུན་ཁོ་རང་གི་ཡང་ཁ་ཅིག་ཟེར་སྟོང་ཐུན་ཁོ་རང་གི་གསུང་འགྲོ་སྟངས་ཅན་ཁག་མི་འདྲ་གཉིས་ལ་སྟོན་གྱི་འདུག་ད་མ་ཀློག་བཞག་འགྲིག་གི་འདུག་ད་སྟོང་ཐུན་ཆེ་བ་རྗེས་འབྲང་ཁ་ཅིག་དེ་གི་ཤེས་རབ་སྒྲོན་མེ་གི་གླགས་ཡོད་པའི་ཚིག་ཡིན་པའི་ཕྱིར་ཞེས་པའི་དོན་ཡིན་འཆད་པ་ན། དངོས་པོ་དང་ཕྱི་ཚུལ་གྱི་འབྲེལ་ཚིག་གི་སྐབས་འདིར། རང་རྒྱུད་ཀྱི་གཏན་ཚིགས་ཀྱི་དབང་དུ་བྱས་ན་བདག་རྐྱེན་འགོག་གམ། ད་ཁོས་འདི་ལ་ཡང་ཕར་དྲི་བ་བཏང་བ་རེད་བ། བྱས་ཙང་སྟོང་ཐུན་ཆེ་བ་རྗེས་འབྲང་ཁ་ཅིག་གིས་ཤེས་རབ་སྒྲོན་མེ་གླགས་ཡོད་པའི་ཚིག་ཡིན་པའི་ཕྱིར་ཞེས་པའི་དོན་ཡིན་འཆད་པ་ན། དངོས་པོ་དང་ཕྱི་ཚུལ་གྱི་འབྲེལ་ཚིག་གི་སྐབས་འདི་ལ་ཡང་རང་རྒྱུད་ཀྱི་གཏན་ཚིགས་ཀྱི་དབང་དུ་བྱས་ནས་ཕྱི་རོལ་གྲངས་ཅན་པ་བདག་རྐྱེན་འགོག་པ་རེད་དང་། ཡང་མིན་ཐལ་འགྱུར་གྱི་དབང་བདག་རྐྱེན་འགོག་ལྟ་བུ་གཉིས་ཤེས་བྱེད། ད་དང་པོ་ལྟར་ན་རང་རྒྱུད་ཀྱི་གཏན་ཚིགས་ཀྱི་དབང་བདག་རྐྱེན་འགོག་པ་ཡིན་ལབ་ན། རང་རྒྱུད་ཀྱི་དཔེ་རྟགས་མ་བརྗོད་པས་མི་འཐད་ལ་ཟེར་ན། རང་རྒྱུད་ཀྱི་དཔེ་རྟགས་བརྗོད་ཀྱི་མེད་བསྟན་གྱི་མེད་པ་ཡིན་སོང་ཙང་དེ་བསྟན་ལབ་པ་ཡིན་ན་འགྲིག་གི་མི་འདུག་བ། ཕྱི་མ་ལྟར་ན་ཐལ་འགྱུར་གྱི་དབང་བདག་རྐྱེན་འགོག་པ་ཡིན་ལབ་ན་བསྒྲུབ་བྱ་མི་འཕེན་པའི་ཐལ་འགྱུར་གྱིས་འགོག་མི་ནུས་པས། ད་འོ་ན་འཕེན་པས་འགོག་དགོས་རེད་བ། ད་གིན་ལ་ཐལ་འགྱུར་ཐལ་བའི་ལྡོག་དོན་ཁས་བླང་དགོས་རེད་བ་ཟེར་ཡ་དེ་རེད་བ། འཕེན་པས་འགོག་དགོས་པས། དེ་ལྟར་ན་ཕྱི་ནང་དངོས་པོ་རྣམས་ཆོས་ཅན། སླར་ཡང་སྐྱེ་བ་དོན་མེད་དུ་ཐོག་མེད་དུ་ཐལ། བདག་ལས་སྐྱེ་བའི་ཞེས་པའི་ཐལ་འགྱུར་གྱི་ལྡོག་དོན་གཞན་གྱིས་འཕེན་པར་གསུངས་པས། གྲུབ་པའི་མཐའ་དང་འགལ་ལ། ལེགས་ལྡན་གྱི་ཐལ་འགྱུར་གཉིས་པོ་དེ་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་ཞེས་སོགས་ཀྱི་འབྲེལ་ཚིག་འདི་ཡི་སྐབས་སུ་འཕངས་པར་མ་དགོངས་ན་ནི། ཚིག་གསལ་ལས། ཐལ་བ་འགྱུར་བའི་སྟོབས་ཀྱིས་ཡང་ཕ་རོལ་པོ་ནི་འབྲས་ཀྱི་ཁུ་བ་ཅན་ནི་མ་ཡིན་ཏེ། རང་ལ་བདག་སྐྱེ་བ་མེད་པའི་ཕྱིར། སླར་ཡང་སྐྱེ་བ་དོན་བྱེད་དང་ཐོགས་བཅས། ཕ་རོལ་གྲངས་ཅན་གྱིས་ཁས་ལེན་པ་མ་གཏོགས་ཁོ་བོ་དབུ་མ་པས་ཁས་མི་ལེན་པས་གསུངས་པའི་འབྲེལ་མེད་དུ་འགྱུར་རོ་ཞེས་ཟེར། ད་དེ་བར་དུ་སྟོང་ཐུན་ཆེ་བ་རྗེས་འབྲང་ཁ་ཅིག་གིས་གསུངས་སྟངས་དེ་བྱས། ད་དེ་རང་ལུགས་ལ་ཡང་མི་འཐད་དེ། ལེགས་ལྡན་གྱིས་དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་ཞེས་པའི་བརྗོད་བྱ། སླར་ཡང་གི་སླར་ཡང་གི་དོན་ཡོད་པར་དགོངས་ན། ད་ད་གིན་ཁོས་ཐལ་འགྱུར་དེ་བཀོད་པར་སླར་ཡང་སྐྱེ་བ་དོན་མེད་ཐོག་མེད་དུ་ལབ་ཡོང་དུས་སྐབས་ལ་ཡང་སླར་ཡང་གི་དོན་ཡོད་པ་ཟེར་ན་ཞིག་དགོངས་ཡོང་གི་འདུག་བ། དེ་ན་ལེགས་ལྡན་གྱིས་འགྲེལ་ངག་མདོར་བསྟན་མ་གཏོགས་མདོར་བསྟན་རྒྱས་བཤད་གཉིས་སྦྱར་བ་དེ་གསུང་གི་ཡོད་མ་རེད་བ། དེ་དང་དེ་ཡིན་པ་ཡིན་དུས་ད་སླར་ཡང་གི་དེ་སླེབས་པ་ཡིན་ན་ཁྱོད་སླར་ཡང་གི་དོན་ཡོད་པར་དགོངས་པར་ཐལ། དགོངས་ན་འབྲེལ་ཚིག་འདི་ཡང་ཡང་སྐྱེ་བ་ལ་དགོས་པ་མེད་ཅེས་པའི་ཚིག་གོང་འོག་གཉིས་མདོར་བསྟན་རྒྱས་བཤད་དུ་དགོངས་དགོས་པ་ལ་དེ་དགོངས་ཡོད་མ་རེད་བ། ལེགས་ལྡན་རྒྱས་བཤད་དེ་དགོངས་པ་བླངས་ཡོད་མ་རེད་བ། དེ་འདྲ་ཡིན་སོང་ཙང་ཚིག་གསལ་གྱི་ལུང་དོན་བཤད་པ་དེ་དགོངས་པ་མ་ཚོམས་པའི་ཕྱིར། དང་པོ་གྲུབ་སྟེ། མདོར་བསྟན་རྒྱས་བཤད་དུ་དགོངས་དགོས་པ་ལ་དེ་མ་དགོངས་པར་ཐལ། ཤེས་རབ་སྒྲོན་མེར་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་ཞེས་སོགས་དྲངས་ནས། མདོར་བསྟན་དུ་མ་རྒྱས་བཤད་དྲངས་མི་འདུག་བ། ཤེས་རབ་སྒྲོན་མེ་ནང་ལ་ཕྱོགས་སྔ་བཀོད་ཡོང་དུས་སྐབས་ལ་ཡང་ཞེས་ནས་དངོས་པོ་བདག་ལས་སྐྱེ་བ་མེད་ཞེས་སོགས་དྲངས་ནས། དངོས་པོ་དག་གི་བདག་ཉིད་དུ་ཡོད་པ་རྣམས་ཡང་སྐྱེ་བ་ལ། ཡང་སྐྱེ་བ་ཞེས་སོགས་ཀྱིས་མ་དྲངས་པ་ལ་རྒྱུ་མཚན་ཞིག་བཤད་དགོས་པའི་ཕྱིར་ཞེ་ན། ཡང་སྐྱེ་བ་ལ་དགོས་པ་མེད་དོ་ཞེས་རྒྱས་བཤད་ཀྱི་གཞུང་དུ་དྲངས་མི་འདུག་བ། ཞེས་ཏེ་དྲངས་མེད་པ་དེ་མདོར་བསྟན་རྒྱས་བཤད་ཡིན་པ་མ་དགོངས་པའི་གི་དེ་ཐོན་ཡོང་གི་འདུག་གསུང་གི་ཡོད་རེད། ཞེ་ན་རྟགས་གཉིས་པ་གྲུབ་སྟེ། ཚིག་གསལ་གྱི་ལུང་དོན་གྱི་བཤད་པ་དགོངས་པ་མ་ཚོམས་པ་གྲུབ་སྟེ། ཚིག་གསལ་གྱི་ལུང་དེ་ལེགས་ལྡན་གྱི་བདག་རྐྱེན་འགོག་པའི་ཐལ་འགྱུར་གཉིས་པོ་དེ་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་ཞེས་སོགས་ཀྱི་འབྲེལ་ཚིག་གི་སྐབས་སུ་འཕངས་པའི་དགོངས་པ་བཀག་ཟིན་པས་བཀག་པའི་ཕྱིར་ཏེ། དེ་མ་བཀག་ན་ལེགས་ལྡན་གྱི་རྒྱུད་ལ་སངས་རྒྱས་ཀྱིས་དངོས་པོ་རྣམས་སླར་ཡང་སྐྱེ་བ་དོན་བྱེད་དང་ཐོགས་བཅས་སུ་འདོད་སྙམ་པའི་དོགས་པ་ཡོད་དགོས་པ་ལ། དོགས་པ་དེ་འདྲ་ལེགས་ལྡན་ལ་བྱུང་བ་གཏན་མི་སྲིད་པའི་ཕྱིར། དེ་ལྟར་ཡང་རྩ་ཤེས་རྣམ་བཤད་ལས། ཟླ་བས། ཐལ་བ་བཟློག་པའི་དོན་དང་རང་མ་འབྲེལ་བར་བསྟན་པ་འདི་ནི་ལེགས་ལྡན་གྱིས་ཀྱང་སླར་ཡང་སྐྱེ་བ་དོན་བྱེད། སྐྱེ་བ་དོན་དང་ཐོགས་མེད་དུ་ཐལ་བ་འཕངས་པ་མ་དགོངས་པར་ཞེ་ན། སྤྱིར་སྐྱེ་བ་དོན་དང་ཐོགས་མེད་དུ་ཐལ་བ་ཙམ་ཞིག་འཕངས་པ་བཟུང་ནས་ལྡོག་དོན་ཁས་ལེན་དགོས་ཞེས་སྨྲ་བར་བསྟན་ཏོ། ཞེས་གསུངས་ཏེ། ཕྱོགས་སྔ་མ་ལ་མི་སྨྲ་བའི་བརྟུལ་ཞུགས་བསྩལ་ཏོ། དེ་བར་དུ། སྟོང་ཐུན་ཆུང་བ་རྗེས་འབྲང་ཁ་ཅིག་གིས་དེ་གསུང་སྟངས་དེ་ཕར་བཀག་ཚར་བ་ད། ཡང་ཁ་ཅིག་ཟེར་ད་སྟོང་ཐུན་གྱི་གསུང་ལས་འབྱུང་བ་དེ་རེད་འདུག་ཤེས་རབ་སྒྲོན་མེའི་འགྲེལ་ཚིག་གི་དོན་བཤད་པ་ནི་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ་ཞེས་སོགས་ཀྱི་སྐྱེ་བ་དོན་བྱེད་དང་ཐོགས་བཅས། དངོས་པོ་རྣམས་བདག་སྐྱེ་མ་ཡིན་པར་སྒྲུབ་པའི་རྟགས་ཡང་དག་ཏུ་བསྟན་ན། དངོས་པོ་རྣམས་གཞན་ལས་སྐྱེ་བ་འཕངས་པར་ཁས་བླང་དགོས་ཏེ། ད་དེ་རུ་སྟོང་ཐུན་གྱི་དེ་རུ་བ། ཆུ་ཤིང་སྲིན་མོ་ཉི་མ་ཟས་མི་ཟ་ཟེར་དུས་མཚན་མོ་ཟས་ཟ་བ་དེ་ཤུགས་ཀྱིས་འཕངས་དགོས་པ་ནང་བཞིན་བདག་ལས་མི་སྐྱེ་སྐྱེ་ཟེར་ཡོང་དུས་ཨ་ནི་གཞན་ལས་སྐྱེ་བ་འཕངས་དགོས་རེད། རྒྱུ་མཚན་ག་རེ་ཟེར་ན་སྐྱེ་བ་ལ་བདག་ལས་སྐྱེ་བ་གཞན་ལས་སྐྱེ་བ་གཉིས་སུ་ཁ་ཚང་ཆོད་པས་ཞེས་ལབ་ཡོད་རེད་བ། བྱས་ན། བདག་སྐྱེ་མ་ཡིན་རྟགས་ཡང་དག་བསྟན་ན་དངོས་པོ་རྣམས་བདག་ལས་སྐྱེ་བ་གཞན་ལས་སྐྱེ་བ་འཕངས་པར་ཁས་བླང་དགོས་ཏེ། དངོས་པོ་རྣམས་ཅི་ཕྱིར་བདག་ལས་མི་སྐྱེ་ཞེས་དམ་བཅའ་ཤུགས་ལས། དམ་བཅའ་བའི་ཤུགས་ལས་གྲུབ་པའི་ཕྱིར་ཏེ། སྐྱེ་བ་ལ་བདག་སྐྱེ་དང་གཞན་གཉིས། གཞན་སྐྱེ་གང་རུང་དུ་ཁ་ཚང་ཆོད་པས་སོ་ཞེས་ཟེར། ད་འདི་ཕལ་ཆེར་སྟོང་ཐུན་གྱི་གསུང་ལས་བྱུང་བ་འགོག་མི་རིགས་མོད། ཤེས་རབ་སྒྲོན་མེ་ལས་དངོས་པོ་རྣམས་གཞན་ལས་སྐྱེ་བར་འགྱུར་བ་དང་ཞེས་གསུངས་པའི་གཞན་དང་། གཞན་ལས་སྐྱེ་ཞེས་པའི་གཞན་གཉིས་གཅིག་ཏུ་བཟུང་བ་ཡིན་ན་ནོར་བ་རེད། ད་ཁོ་གཅིག་ཏུ་བཟུང་ཡ་ཡོད་མ་རེད། ཧ་མ། དངོས་པོ་ག་ས་ད་ང་ཚོ་འགྲེལ་ཚིག་འདི་གི། དངོས་པོ་རྣམས་གཞན་ལས་སྐྱེ་བར་འགྱུར་བ་དང་ཟེར་བ་ད་ཤེས་རབ་སྒྲོན་མ་གི་ཚིག་དེ། དངོས་པོ་རྣམས་གཞན་ལས་སྐྱེ་བར་འགྱུར་བ་དང་། སྐྱེ་བ་འབྲས་བུ་དང་བཅས་པ་ཉིད། སྐྱེ་བ་འབྲས་བུ་དང་བཅས་པ་ཉིད་དུ་འགྱུར་བའི་ཕྱིར། གྲུབ་པ་ཅན་དང་འགལ་བར་འགྱུར་རོ་ཟེར་ནས་ཡ་གི་རྟགས་མ་ལ་ང་ཚོ་ལེགས་ལྡན་འབྱེད་ཀྱི་མ་ཕྱོགས་སྔ་བཀོད་ཡོད་དེ་བཀོད་ཡོད་བ། བྱས་ཙང་། འོ་ད་འདི་ཁ་ཐོག་གི་བྱས་ཙང་། གཞན་ལས་སྐྱེ་བར་འགྱུར་བ་དང་ཞེས་པའི་ཁ་ཐོག་ལ་གཞན་དེ་བདག་གཞན་རྣམ་པར་བཅད་ཙམ་པའི་གཞན་ལས་སྐྱེ་བ་དེ་བྱ་དགོས་རེད། ཕྱི་མ་དེ་དེ་དང་མི་འདྲ་བ། ད་བྱས་ཙང་ཕྱི་མ་དེ་དང་མི་འདྲ་བ་ཤེས་སླ་བའི་ཕྱིར་རོ་གསུང་གི་འདུག་བྱས་ཙང་། འོ་ད་འདུག་སེ་བྱས། ཡང་སྤྱན་རས་བརྟུལ་ཞུགས་ཀྱི། སྤྱན་རས་བརྟུལ་ཞུགས་ཀྱིས་ཤེས་རབ་སྒྲོན་གྱི་ལུང་དེ་ཡི་དོན་འགྲེལ་པ། ད་སྤྱན་རས་བརྟུལ་ཞུགས་ཟེར་དུས་སློབ་དཔོན་ལེགས་ལྡན་འབྱེད་ཀྱི་སློབ་མ་རེད་དོ། སྤྱན་རས་བརྟུལ་ཞུགས་དེ་ད་ང་ཚོ་ཤེས་རབ་སྒྲོན་མ་གི་འགྲེལ་པ། འོ་ད་སྤྱན་རས་བརྟུལ་ཞུགས་འོ་ད་དེ་ནང་ལོགས་ལ་ཡ། སྤྱན་རས་བརྟུལ་ཞུགས་ཀྱིས་ཤེས་རབ་སྒྲོན་མ་གི་འགྲེལ་པ་རྒྱག་ཡོང་དུས་ག་ལ་ཡ། ཤེས་རབ་སྒྲོན་མའི་ལུང་དེ་ཡི་དོན་འགྲེལ་པ་ན། སློབ་དཔོན་ཀླུ་སྒྲུབ་ཀྱི་ལུང་ལས་གཞན་སྐྱེ་དང་སྐྱེ་བ་དོན་དང་ཐོགས་བཅས་མི་བཞེད་པའི་གྲུབ་མཐའ་དང་འགལ་ཞེས་བཤད། བྱས་ཙང་སློབ་དཔོན་ཀླུ་སྒྲུབ་ཀྱི་ལུང་གི་ནང་ལོགས་ལ་ཡང་གཞན་སྐྱེ་དང་སྐྱེ་བ་དོན་གྱི་ཐོགས་བཅས་མི་བཞེད་པ་རེད། ད་ལྟ་ཁྱོད་རང་གི་ཐལ་འགྱུར་མདོ་དོན་སླེབས་ཡོང་དུས་ག་ལ་ཡ། འཕངས་ཡོང་དུས་ག་རེ་ཟེར་དགོས་རེད། བདག་གཞན་རྣམ་པར་བཅད་ཙམ་གཞན་ལས་སྐྱེ་བ་ཟེར་ན་མིན་ན་གཞན་སྐྱེ་དེ་འཕངས་ཡོང་གི་འདུག་བ། དེ་བྱས་ན་ད་ཀླུ་སྒྲུབ་ཀྱིས་གཞན་སྐྱེ་བཞེད་ཀྱི་ཡོད་མ་རེད། དེ་དང་གྲུབ་མཐའ་དང་འགལ་འགྲོ་གི་འདུག་ཟེར་དུས་ད། སྤྱན་རས་བརྟུལ་ཞུགས་ཀྱིས་ཤེས་རབ་སྒྲོན་མའི་ལུང་དེ་གི་འགྲེལ་པ་དེ་འདྲ་ཞིག་འགྲེལ་བ་རེད་བ། འོ་དེ་བཞིན་འགལ་ཞེས་བཤད། འདི་ལ་ཡང་རྩ་ཤེའི་རྣམ་བཤད་དུ། ད་རྗེ་རིན་པོ་ཆེས་རྩ་ཤེའི་རྣམ་བཤད་འདོད་པས་དཔྱད་པ་ཙམ་མ་གཏོགས་དགག་པ་མ་མཛད་དང་། ཞེས་རྩ་ཤེའི་ཊིཀ་ཆེན་ནང་ལོགས་ལ་ཡང་ད་ལྟ་སྤྱན་རས་བརྟུལ་ཞུགས་ཀྱི་འགྲེལ་པ་དེ་ཡང་ལུང་དྲངས་པ་ཙམ་མ་གཏོགས་འདོད་པ་དྲངས་པ་ཙམ་མ་གཏོགས་དེ་ལ་ཡང་དགག་བཞག་གང་མཛད་མི་འདུག་གསུངས་པ་རེད། ཡིན་ན་ཡང་སྟོང་ཐུན་ཆེན་མོ་ནང་ལོགས་ལ་ཡང་མཁས་གྲུབ་རྗེ་གིས་སྤྱན་རས་བརྟུལ་ཞུགས་དེ་བཀག་བཞག་ཅེས་དང་། སྟོང་ཐུན་ཆེན་མོ་དེ་མི་ལེགས་ཏེ། རྒྱུ་མཚན་ག་རེ། ལེགས་ལྡན་འབྱེད་རང་ཉིད་དངོས་པོ་རྣམས་གཞན་སྐྱེ་ཁས་ལེན་ཞིང་། དེ་ཉིད་འཕགས་པས་ཡང་བཞེད་པ་ཆད་པའི་ཕྱིར་ཞེས་པས་འགོག་པ། བྱས་ན་ལེགས་ལྡན་འབྱེད་ཀྱིས་གཞན་སྐྱེ་ཁས་ལེན་གྱི་རེད། རང་གི་ད་གང་ཅི་དབུ་མ་རང་རྒྱུད་པ་ཡིན་ན་རང་གི་མཚན་ཉིད་གཞི་གྲུབ་ནས་རང་གི་མཚན་ཉིད་གྲུབ་པའི་ཁྱབ་པ་ཁས་ལེན་དགོས། བྱས་ན་རང་གི་མཚན་ཉིད་གྲུབ་པའི་ཁྱབ་པ་ཁས་ལེན་ཚར་ཏེ་རང་གི་མཚན་ཉིད་གྲུབ་པའི་རྒྱུ་ལས་རང་གི་མཚན་ཉིད་གྲུབ་པའི་འབྲས་བུ་སྐྱེ་བ་ཁས་ལེན་ཚར་ཏེ་གཞན་སྐྱེ་དེ་ལབ་དགོས་རེད། བྱས་ན་དབུ་མ་རང་རྒྱུད་པ་ཡིན་ན་གཞན་སྐྱེ་ཁས་བླང་དགོས། བྱས་ན་དེ་ཡིན་པ་ཡིན་དུས་ག་ལ་ཡ། ལེགས་ལྡན་འབྱེད་ཀྱིས་ཁོ་རང་གིས་གཞན་སྐྱེ་ཁས་བླང་དགོས་རེད། ཁོ་རང་གིས་གཞན་སྐྱེ་ཁས་བླངས་པ་མ་ཟད། འཕགས་པ་ཀླུ་སྒྲུབ་ཀྱིས་ཡང་གཞན་སྐྱེ་ཁས་བླངས་པ་ཁོ་རང་གིས་བཞེད་ཀྱི་ཡོད་རེད། བྱས་ན་དེ་ཡིན་སོང་ཙང་། ད་ལྟ་སྤྱན་རས་བརྟུལ་ཞུགས་ཀྱི་འགྲེལ་པ་རྒྱག་སྟངས་དེ། དེ་དང་ག་ཟེར་དགོས་རེད། ཀླུ་སྒྲུབ་ཀྱིས་གཞན་སྐྱེ་ཁས་ལེན་གྱི་མེད་པ་ཡིན་སོང་ཙང་དེ་བྱས་པ་ཡིན་ན་གཞན་སྐྱེ་ཁས་བླངས་པ་འཕངས་ཡོང་གི་འདུག་སླེབས་ཡོང་གི་འདུག་བྱས་ན་དེ་དང་འགལ་འགྲོ་གི་འདུག་ཟེར་ཡ་དེ་འགྲིག་གི་མི་འདུག་གསུངས་པ་རེད་བ། དེ་ནི་ཀླུ་སྒྲུབ་ཡིན་ནའི་འདྲ། ལེགས་ལྡན་འབྱེད་ཁོ་རང་ཡིན་ནའི་འདྲ། གཞན་སྐྱེ་ཁས་ལེན་གཞན་སྐྱེ་ཁས་བླང་གི་རེད། བྱས་ན་བཞེད་པ་ཆད་པའི་ཕྱིར་ཞེས་འགོག་པར་མཛད། གསུང་དེ་ལ་དཔགས་ན་སློབ་དཔོན་སྤྱན་རས་བརྟུལ་ཞུགས་ཀྱིས་གཞན་སྐྱེ་ཁས་མི་ལེན་པ་འདྲ་བ་ཅིག་སྣང་ནའང་ཟེར། དབུ་མ་རང་རྒྱུད་མཐའ་དག་གིས་གཞན་སྐྱེ་འདོད་པར་བཤད་པ་དང་འགལ་བའི་དགོངས་པ་ཚུལ་ཅན་གསུང་གི་འདུག་བ། བྱས་ཙང་དེ་ནང་བཞིན་ལེགས་བཤད་སྙིང་པོའི་ནང་ལ་ཡང་ད་ལྟ་དེ་ལ་ཡང་ལེགས་ལྡན་གྱི་རྗེས་འབྲང་སྤྱན་རས་བརྟུལ་ཞུགས་ཀྱི་འགྲེལ་པ་ཚིག་གསལ་རྒྱུད་འདུག་པས་ལབ་ར། བྱས་ན་འགྲེལ་པ་འདི་དགོངས་པ་བླང་སྟངས་ལ་ཕྱེ་བ་ཡིན་ན། ཤེས་རབ་ག་ཟེར་དགོས་རེད། ད་ལྟ་སྤྱན་རས་བརྟུལ་ཞུགས་ཀྱིས་གཞན་སྐྱེ་ཁས་བླང་གི་མེད་པ་འདྲ་ཅིག་ཐོན་ཡོང་གི་འདུག་གསུངས་པ་རེད། བྱས་ན་དེ་འདྲ་ཡིན་པ་ཡིན་སོང་ཙང་དབུ་མ་རང་རྒྱུད་པ་ཡིན་ན་གཞན་སྐྱེ་འདོད་པ་དང་། གཞན་སྐྱེ་འདོད་པ་དང་འགལ་བའི་ཕྱིར་ན་དབུ་མ་རང་རྒྱུད་པ་གཞན་སྐྱེ་འདོད་པའི་ཁྱབ་པ་དགོས་རེད། བྱས་ན་དེ་ཡིན་སོང་ཙང་སྤྱན་རས་བརྟུལ་ཞུགས་གཞན་སྐྱེ་ཁས་མ་བླངས་ན་འགྲིག་གི་མི་འདུག་བྱས་ན་དེ་དགོངས་པ་ཚུལ་ཅན་གསུངས་པ་རེད། འོ་འདི་འདུག་སེ་བྱས་ན། བྱས་ན་དེ་ག་ནང་བཞིན་སྤྱིར་བཏང་ང་ཚོ་ད་མ་གཞི་འོག་ལ་དོན་དབུ་མ་རང་རྒྱུད་པ་ལ་ཨ་ནི་ག་རེ་ཟེར་དགོས་རེད། རང་རྒྱུད་ཀྱི་རྟགས་ཁས་བླངས་པ་ཅིག་བཞག་དགོས་རེད། བྱས་ན་ལེགས་བཤད་སྙིང་པོ་ནས་དབུ་མ་པ་ཡིན་ན་རང་རྒྱུད་བྱ་མི་རིགས་པར་གསུངས་པ་དང་མི་འགལ་ཏེ། སྐྱེ་ལྡན་དགེ་སློང་གི་སྐྱེ་བ་དང་འགལ་བ་མི་རིགས། དེ་དང་འགལ་བའི་ཙམ་གྱིས་དགེ་སློང་མིན་མི་དགོས་པ། སྤྱིར་བཏང་དབུ་མ་པ་ཡིན་ན་རང་རྒྱུད་ཁས་ལེན་མི་རིགས་པའི་ཆགས་ཀྱི་རེད། ཁས་ལེན་མི་རིགས་པའི་ཆགས་ཀྱི་ཡིན་ན་ཡང་དབུ་མ་རང་རྒྱུད་པ་ཚོས་གཞན་སྐྱེ་ཁས་བླང་དགོས་རེད། བྱས་ན་དེ་སྤྱིར་བཏང་ཁས་བླང་རིགས་ཀྱི་མ་རེད། དེ་ཡིན་ན་ཡང་ཁོས་རང་ག་ཚོད་རང་རྒྱུད་ཀྱི་རྟགས་ཁས་བླང་དགོས་རེད། དེ་བཞིན་ཡིན་སོང་ཙང་དབུ་མ་རང་རྒྱུད་པ་ལ་རང་རྒྱུད་ཀྱི་རྟགས་ཁས་བླངས་པ་ཅིག་དགོས་དགོས་རེད། བྱས་ན་རང་གི་མཚན་ཉིད་གྲུབ་པའི་ཚུལ་གསུམ་གྱི་རྟགས་ཀྱི་རྣམ་གཞག་ཤེས་དགོས་རེད། བྱས་ན་དེ་འདྲ་ཡིན་པ་སོང་ཙང་། འོ་ད་འདུག་སེ་བྱེད་དུས་ག་ལ་བྱས་ན་ད་འདི་ལ་ཡང་དགོངས་པ་ཚུལ་ཅན། དེ་དབུ་མ་རང་ག་ཚོད་དབུ་མ་རང་རྒྱུད་པའི་མཐའ་དག་གིས་གཞན་སྐྱེ་འདོད་པར་བཤད་པ་དང་འགལ་བའི་དགོངས་པ་ཚུལ་ཅན། ད་དེ་ག་རེ་ཡིན་པ་དཔྱད་པ་བྱེད་དགོས་འདུག་ད་འགྲེལ་བཤད་མི་འགོག་ལབ་ཀྱི་ཡིན་ན་ཟེར་ན། འགྲེལ་བཤད་མི་འགོག་ན། ད་འོ་ན་ལུང་དེ་དོན་དག་ག་རེ་བཞག་གི་ཡིན་པ་ཟེར་ན། ཞེས་ཀླུ་སྒྲུབ་ཀྱི་ལུང་ལས། ཀླུ་སྒྲུབ་ཀྱི་ལུང་ལས་གཞན་སྐྱེ་དང་སྐྱེ་བ་དོན་གྱི་ཐོགས་བཅས་མི་བཞེད་པའི་གྲུབ་མཐའ་དང་འགལ་ཞིང་འོ་ཞེས་ཡ་དེ་གི་དགོངས་པ་ག་རེ་བཞག་གི་ཡིན་པ་ཟེར་ན། ད་དེ་རེད། ཤེས་རབ་སྒྲོན་མེ་གི་ལུང་དོན་སྔར་བཤད་པ་དང་མཐུན་པར་བྱ་བའོ། ད་སྔར་བཤད་པ་མཐུན་པར་བྱ་བ་ཞེས་ཏེ། ཤེས་རབ་སྒྲོན་མེའི་ལུང་དེ་ཕྱིར་ན་བདག་གཞན་རྣམ་པར་བཅད་ཙམ་གྱི་གཞན་ལས་སྐྱེ་བ་ཅིག་འཕངས་པ་ལེགས་ཀྱི་འདུག་ཅེ་ན། འོ་དེ་འཕངས་སོང་ན་བསྒྲུབ་བྱ་མ་ཡིན་ག་ཆགས་འགྲོ་གི་ནི། དེ་ཡིན་སོང་ཙང་ཀླུ་སྒྲུབ་ཀྱི་བདག་གཅིག་མེད་པར་སྒྲུབ་པའི་རྟགས་ཀྱི་བསྒྲུབ་བྱ་དེ་ལ་མེད་དགག་ཡིན་པས་ཁྱབ་དགོས་རེད། དེ་དང་འགལ་འགྲོ་གི་འདུག་ཟེར། ཡང་མིན་ན་དགོངས་པ་དེ་འདྲ་བླང་དགོས་རེད། ཡང་ན་སངས་རྒྱས་བསྐྱངས་ཉིད་ཀྱིས་ རྒྱན་གཅིག་མེད་པར་སློབ་དཔོན་གྱི་བཞེད་པ་འཆད་པའི་གྲུབ་མཐའ་དང་འགལ་ཞེས་སྦྱོར། ཡང་མིན་ན་ད་ལྟ་རྟགས་བསྟན་ཚུལ་གྱི་དབང་དུ་བྱས་ཡོང་དུས་ག་ལ་ཡ་བྱས་ན་རྒྱན་གཅིག་མཐོང་ཡོང་གི་འདུག་ཨ། དེ་སླེབས་སོང་ཡིན་ན་སངས་རྒྱས་ཀྱིས་ཁྱོད་རང་གི་ཀླུ་སྒྲུབ་ཀྱི་རྒྱན་གཅིག་མི་བྱེད་པ་བྱེད་ཀྱི་ཡོད་རེད། བྱས་ཙང་ད་འདི་རྒྱན་གཅིག་འདོན་ཡོང་དུས་ག་ལ་ཡ་ཨ་ནི་ཀླུ་སྒྲུབ་གྲུབ་མཐའ་དང་འགལ་འགྲོ་གི་འདུག་ཡང་མིན་དེ་འདྲ་ལབ་དགོས་རེད། ཨ་ད་དེ་འདྲ་གསུངས་ཡོང་གི་འདུག་ད་འདི་བར་དུ་ད་ང་ཚོ་ས་བཅད་ནི་མ་ས་བཅད་གསུམ་འགྲོ་ཚར་སོང་ཨ།